ལག་པ་དེ་བླུགས་བཞག་ཨ། འདི་ཅིག་གོ། ད་ང་ཚོ་འདི་ལ་ཐེན་ཐུག་བཟོ་གི་ཡོད། ཨ་ནི་ཨ་ཅག་ཡེ་ཤེས། ཨ་ནི་ཨ་ཅག་ངས་ག་རེ། ལྷག་པ་སྒྲོལ་མ་རང་འདི་ན་ལྷག་པ་སྒྲོལ་མ་ཚོ་ང་འདི་ན་མཐོང་མཐོང་གི་འདུག་མཚམས་མཚམས་ལ་སྲས་མོ་ཞིག་ཡོད་བུ་དེ་འདྲ་ལྷག་པ་ལ་ཅིག་འདུག་ཡོད། ཨ་ནི་རེད་རེད་རེད། དེ་ནི་བྷ་ར་དར་གི་མཚན་ལ། རྡོ་རྗེ་རྒྱལ་མཚན། རྡོ་རྗེ་རྒྱལ་མཚན། མཁས་གྲུབ། མཁས་གྲུབ་ལགས། ཁྱོད་ཀྱི་སང་ད། རེད་རེད་རེད། ད་ད་རེད། ད་ད་ང་ཞིག་དངོས་གནས་ང་རྒྱབ་སྐྱོར་ཅན་གྱི་ཆེན་པོ་ཅིག་ཡིན། ད་ནི་ཟ་ཇེ་ཤེས་2020 21། ངོ་མ་2020དང་21ཉིན་ཅི་ཡང་དེ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རེད། ཚོགས་གཅིག་ཚོགས་མི་མ་རེད། 21ལ་རེད། 22ལ་ང་21ལ་ང་ཁྱེར་གི་འགྲོ་ར། རེད་རེད་རེད། ཨ་ལེ་ལེ། དང་པོ་ཆུ་བཞི་ལ་འགྲོ་འགྲོ། རེད་རེད་རེད། ལེགས་རེད་རེད་རེད། དགེ་ལགས་མཚན་ལ་ག་རེ་ཡིན་ཏོ། བསམ་ཡས། མཚན་ལ། བསམ་ཡས། བསམ་རྒྱལ། བསམ་ཡས། བསམ་ཡས། བསམ་ཡས་དགོན་པ། རེད་རེད། ཨ་ཅག་ཞིང་མཆོག་ག་རེད། ཨ་ནི་ང་ཚོ་གི་ཅོ་རབ་ག་ལ་རེད། ཤེའུ་ཀོང་ཀྲུང་ཀྲུང་ནོ། ད་ཅི་དུས་ད་རེས་2022གི་སྤྱི་ཟླ་6པ་ཚེས་པ་18གི་ས་རེ་རེ་རེད། ད་ནང་ང་ཚོ་ཡོད་སའི་ས་ཆ་འདི་ཨ་ནི་ཀེ་ལ་དྲ་ད་ད་ལྟ་གི་སི་ཝར་ལེག་ཏུ་འཇུ་རེད། ད་ལྟ་རོགས་པ་ད་དེ་ལ་བསྡད་ཡ་རེད། ད་ལྟ་བོ་དོ་ཤེའུ་ཀོང་ཀྲུང་འགོ་བཙུགས་ནས་ད་ཉི་མ་ད་རེས་ཕྱི་པ་མང་ད་ཡིན། ད་ཅི་དུས་ད་རེས་ཞོགས་ཀ་ཆུ་ཚོད་9པ་ནས་ཨ་ནི་ང་ཚོ་ད་ལྟ་ཆུ་ཚོད་7དང་10པ་སླེབས་གི་འདུག་དེ་རྗེས་ད་ལྟ་འདི་ལ་ཐེངས་གཅིག་གི་ད་ལྟ་སྐུ་དུ་སྐུ་བཞིན་པ་རེད། ཡང་ཁོང་ཚང་མ་འཕྲོ་རུང་འཕྲོ་ནས་རེད། ང་ལ་རྒྱབ་སྐྱོར་བྱ་ཡུལ་ལས་རེད། ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཉི་མ་གང་ཟ་དེ་ད་ལྟ་ནོ་ཞོགས་ཀ་ཆུ་ཚོད་9པ་ཚོ་ནས་འཕྲོ་རུང་འཕྲོ་ལས་རྒྱུ་རེད། ཨ་ནི་དེ་རིང་ཉིན་གུང་ཁ་ལག་ཤ་དང་ཨ་ནི་ཇི་མ་ད་ལྟ་ཐེངས་ཐུག་བཟོ་རེད། ཌི་ནར་རེད། ད་ཅི་ཚང་མ་ལ་ཐུགས་རྗེ་ཆེ་ཞུ། ད་ནང་བཞིན་ཨོ་ཊ་ཝ་ནས་སླེབས་སོང་། ད་ལྟ་ཨ་ཅག་ད་ལྟ་ཨ་ཅག་བཟང་མོ་དང་ཨ་ནི་དེའི་སྤུན་ཀྱག་ཚང་མ་ད་ནང་ཞོགས་ཀ་སླེབས་སོང་། ཨ་ནི་ལན་ཆི་ཌི་ནར་བྷི་རེག་ཕ་སི་ཁར་སླེབས་སོང་། ད་ཅི་ཚང་མ་ཐུགས་རྗེ་ཆེ། ད་ལྟ་ཉི་མ་རེ་རེ་ཨབ་ཌེ་ཊི་བྱེད་ཐུབ་ཀྱི་མི་འདུག་ང་དེ་སྐྲ་ཡག་པོ་མི་འདུག་ཡིན་ན་ཡང་ད་ང་སང་ཉིན་དེ་མ་ལུང་ཅག་པོ་འདི་ལ་མཚོ་འདི་རེད། འདི་མཚོ་འདི་མིང་ལ་ཨ་ནི་སི་ཝར་ལེག་བཙུགས་འདུག་འདི་མཚོ་ཆེན་པོ་རེད་ཤག་དེ་རྗེས་དེ་ད་ལྟ་འདི་ནས་ཨོ་ཊ་ཝ་ལ་ད་ལྟ་ཉི་མ་ཁ་ཤས་ཟིན་འབྱོར་ས་མ་རེད། དེ་རྗེས་དེ་ཙམ་པ་ལ་ང་ཚོ་གི་བོད་པ་གོང་མོ་མོ་གི་རྒྱབ་སྐྱོར་བྱ་རེ་བ་ཡོད། ང་དང་ཨ་ནི་ངའི་གླིང་གའི་ཁུལ་ནང་ཡོ་རོབ་ད་ལྟ་ཅོ་རབ་གི་ལ་ད་ང་གཉིས་ཀྱང་འདི་ཚང་མ་འཕྲོ་རུང་འཕྲོ་ནི་རེད། ཨ་ཅག་ཡེ་ཤེས། ཆོ་ག་འོ་ད་ག་ནང་སྟེང་ངོ་ལ་འདྲི་ཞིག་དེ་རྒྱབ་ཤེས་རེད། འོ་དེ་རེད། ད་ཐེངས་ཐུག་ཚ་བོ་ཁུལ་དུ་ནི་དགོང་དག་ཉིན་འདི་ལ་ཉལ་ཡ་ཡིན། ཚང་མ་ལ་ཚེ་རིང་།